གནས་མི་མང་ནང་ལ་དེ་རིང་ཡང་བསྐྱར་དུ་ཅིག་བཅར་དགོས་ཐུག་སོང་། དེ་བཅར་དགོས་ཐུག་དགོས་པ་དེ་རྒྱུ་མཚན་གྱི་གནད་འགག་ཆེན་པོ་ཞིག་བྱུང་བསྡད་ཡོད། ཁ་སང་ཉེ་ཆར་བདུན་ཕྲག་གཅིག་གི་སྔོན་ལ་ཡང་དེ་ནི་ད་ལྟ་བོད་ནང་ལ་ཨ་མདོ་ཀིརྟི་དགོན་པ་ནང་ནས་སྐུ་ཞབས་དཀོན་མཆོག་དང་བློ་བཟང་ཚེ་རིང་གཉིས་ལ་དེ་ནས་ཁྲིམས་ཐག་བཅད་ཡོད་རེད། གཅིག་ལ་དེ་ནས་ལོ་2 བཙོན་ལ་བཅུག་ནས་ཁྲིམས་རྒྱ་ལ་སྲོག་ཐོག་བཏང་ཡག་དང་གཅིག་ལ་ལོ་10་གི་ཁྲིམས་ཐག་བཅད་ཡོད་རེད། དེ་ག་ནང་བཞིན་འདི་རྗེས་ལ་ཡང་བསྐྱར་མི་དྲུག་ཅིག་ཁྲིམས་ཐག་བཅད་ཡོད་རེད། དེ་ཚོ་ཁྲིམས་ཐག་དེ་ཚོ་དེ་ནས་དྲང་པོ་བརྒྱུད་ནས་མིན་པ་ཅིག་དང་། འདི་ལ་དེ་ནས་དངོས་གནས་དྲང་གནས་རྒྱབ་ལྗོངས་གང་ཡང་མེད་པ་ཅིག་སོ་སོ་གི་ནོར་འཁྲུལ་བྱས་བཞག་པའི་རྒྱ་མི་རྒྱ་ནག་ཁོ་རང་ཚོ་གི་ནོར་འཁྲུལ་བྱས་བཞག་པ་འདི་སོ་སོ་སྐྱོན་སྦས་ནས་དེ་ནི་མིག་མདུན་ལ་བསྟན་ཡག་གི་ཆེད་དུ་མི་གི་སྲོག་ལ་མཐོང་ཆེད་དུ་མ་བཞག་ནས་དེ་འདྲས་ཀྱི་ཁྲིམས་ཐག་རྫུན་མ་བཅད་ཀྱི་ཡོད་པ་འདི་ང་ཚོ་ས་གནས་གཞོན་ནུ་ངོས་ནས་འདི་ག་རང་ལ་ངོས་འཛིན་བྱེད་ཀྱི་ཡོད། འདི་ལ་ངོས་ལེན་རྒྱུན་ཞུ་ཐུབ་ཀྱི་མ་རེད། འདི་བྱས་ཏེ་ད་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་རྩ་ལ་ཡང་འབྱུང་འགྱུར་གྱི་གཟའ་པ་སངས་ལ་དེ་ནི་ལམ་ཆེན་དང་པོ་དང་ལམ་ཆུང་དེ་ནས་42་སྒང་ལ་དེ་ང་ཚོ་སྐད་འབོད་ཀྱི་གྲ་སྒྲིག་ས་གནས་གཞོན་ནུ་ངོས་ནས་སྐད་འབོད་གྲ་སྒྲིག་བྱེད་ཀྱི་ཡོད། འདི་ལ་མི་མང་གང་མང་མང་ཅིག་ཕེབས་ཐུབ་ཡ་དང་ངས་རེ་བ་ཞུ་གི་ཡོད། ག་རེ་ཟེར་ན་ད་རིང་འདི་ལ་ང་ཚོ་སྐད་འབོད་དང་ཤུགས་ཆེན་པོ་མ་བྱས་ན་ད་དུང་མུ་མཐུད་ནས་བོད་ནང་ལ་འདི་ནང་བཞིན་གྱི་ཁོ་ཚོ་ཁྲིམས་ཐག་རྫུན་མ་བཅད་ཡ་དེ་འགོ་བཙུགས་ཀྱི་ཡོད་རེད། འདི་ཤེས་ཀྱི་རེད། དེ་བྱས་ཏེ་ང་ཚོ་མི་མང་ཚང་མ་གི་ཐུགས་བསམ་ཡག་པོ་ཅིག་བཞེས་ནས་འདི་ནང་ལ་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་རོགས་གནང་ཟེར་ནས་རེ་འདུན་ཞུ་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ལྟ་ངེད་ཀྱི་རོགས་པ་གཡས་ང་ཚོའི་དྲུང་ཡིག་དང་ཁོང་རྣམ་པ་གཉིས་ཀྱིས་འབོད་སྐུལ་ཞུ་གི་རེད། དམིགས་བསལ་ཞུ་ཡ་མི་འདུག་ད་མདོར་བསྡུས་ཞུས་ན། ནིའུ་ཡོག་གི་མི་མང་ཚོ་ལ་ཡང་སྐབས་སུ་བབས་པའི་རྒྱུན་ལས་ཀྱི་ངོས་ནས་ད་རེ་བ་ཞིག་རྒྱག་ཡ་ཡིན། ད་མི་འགྲོ། བརྙན་འཕྲིན་གྱི་མདུན་ལ་རེ་བ་ཞུ་བ་རེད། འདི་ཐེངས་མ་དང་པོ་ཡིན། ཞུས་ཙང་ད་རིང་གཟའ་པ་སངས་དེ་ལ་གལ་ཆེ་དོན་ཆེན་ཅིག་ལ་བརྩིས་ནས་ཨ་ནི་མི་རིགས་ཀྱི་ཤ་ཚ་དང་ལ་རྒྱ་དེ་གའི་ཚེ་སྙིང་ལ་བཅུག་བྱས་ད་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་གཞོན་ནུ་གི་ལས་འགུལ་ཕེབས་པ་འདི་ལ་ཆིབས་བསྒྱུར་གནང་རོགས་བྱེད་ཞུ་ཡིན། On behalf of the RTYC New York and New Jersey, we would like you to please join us this Friday, February 8th, in front of the United Nations for a protest. And I think this one is a really important one, so please join us.